ང་ཚོ་སྦྱངས་ཚར་ར། ཨོ། སྦྱངས་ཚར་རེད། གཞན་པ་དེ། What if སྦྱང་དགོས་པ་ཅིག་རོ། མ་ཐོན་ཤིག་ཁོ་ཡར་བྲོས་འགྲོ་གི་འདུག་ཁྱོད་རང་ཚོ་ཞེད་ཡོད་ས་ད་ཁོ། ཡང་འདི་སི་ཀི་རིན་རི་ཀོཌ་བྱས་སོང་ཨ། བྱས་ཚར་སོང་། Yes. ར། Yep. ཨོ་ཁེ། ད་ཁ་སང་སྔོན་མ་ནང་བཞིན་ད། བསྟན་འཛིན་ཟླ་ཟེར་ལགས་ཁྱོད་རང་གི་འདི་བརྙན་དེ་ཡར་སྤར་ར་ལོ། བརྙན་དེ། དགེ་ལགས་མཐོང་གི་མི་འདུག་ཁྱོད་རང་། ཨོ། ཨོ་ཡ་ད་ཅི། ཨོ་ཡ་ཡག་པོ་བྱུང་སོང་། ནི་ག་ལ་གལ་ཏ་འགྲེང་བུ་ཏེ། ང་ལ། ར་ན་བཏགས་རྣ། བ་ལ་ཞབས་ཀྱུ་ལུ་ག་ལུག་ལ་ཞབས་ཀྱུ་ལུ་ག་ལུག་ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། ལུག་ལུག་ཆེན་པོ། ག་འོག་ཉ་གི་གུ་གཉི་ས་གཉིས། ཡ་ན་རོ་ཡོ་ད་ཡོད་ན། གལ་ཏེ་ཁྱོད་རང་ཚོ་འདི་མཉམ་དུ་ཀློག་ཡིན་ན་འདི་འདྲ་ཀློག་ཡ་ད། ག་ལ་གལ་ཏ་འགྲེང་བུ་ཏེ། གལ་ཏེ། ང་ལ། ང་ལ། ར་ན་བཏགས་རྣ། བ། རྣ་བ། ལ་ཞབས་ཀྱུ་ལུ་ག་ལུག་ལ་ཞབས་ཀྱུ་ལུ་ག་ལུག་ལུག་ལུག་ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། ཆེན་པོ། ག་འོག་ཉ་གི་གུ་གཉི་ས་གཉིས། ཡ་ན་རོ་ཡོ་ད་ཡོད་ན། ཡོད་ན། གཉིས་ཡོད་ན། ང་ས་ངས། ཐ་ག་ཐག་ཉ་འགྲེང་བུ་ཉེ། ད་ང་དང་། ཐ་ག་ཐག་ར་གི་གུ་རི་ང་རིང་། ཐག་རིང་། ཐག་ཉེ་དང་ཐག་རིང་། ག་གི་གུ་གི། གི། ར་ག་ས་ག་བཏགས་སྒ་ར་བཏགས་སྒྲ། ཚ་ང་ཚང་མ། མ་ག་ན་རོ་གོ། ཐ་ས་བ་ཐུབ། ག་ལ་གལ་ཏ་འགྲེང་བུ་ཏེ། ང་ལ། ར་ན་བཏགས་རྣ། བ། ལ་ཞབས་ཀྱུ་ལུ་ག་ལུག་ལ་ཞབས་ཀྱུ་ལུ་ག་ལུག་ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། ག་འོག་ཉ་གི་གུ་གཉི་ས་གཉིས། ཡ་ན་རོ་ཡོ་ད་ཡོད་ན། ང་ས་ངས། ཐ་ག་ཐག་ཉ་འགྲེང་བུ་ཉེ། ད་ང་དང་། ཐ་ག་ཐག་ར་གི་གུ་རི་ང་རིང་། ག་གི་གུ་གི། ར་ག་ས་ག་བཏགས་སྒ་ར་བཏགས་སྒྲ། ཚ་ང་ཚང་མ། ག་ན་རོ་གོ། ཐ་ཡ་བཏགས་བ་ཐུབ། ཨོ་ཁེ། ཡང་ད་ཁྱོད་རང་ཚོ་ཀློག་ཨ། སྐར་མ་5། ཁྱེད་ལ་འདི་ཕྱི་གསལ་འགྲིག་ཧ་གོ་སོང་། ཧ་གོ་སོང་། གལ་སྲིད་ཁྱོད་རང་ཚོ་འགོ་ཚུགས་མེད་ན་རྒན་ལགས་སྐད་ཆ་དྲིས། ཧ་གོ་སོང་། བསྟན་འཛིན་དགེ་ལེགས་ཁྱོད་ཚང་མ་འགོ་ཀློག་ཐུབ་ཀྱི་འདུག་ཨ། ཁྱོད་རང་ཤེས་ཀྱི་འདུག་ཨ་ཚང་མ། རེ་གི་ལ་མ་ཤེས། རེ་གི་ལ་ཤེས་ཤོག་མ་ང་ད་ལྟ་ཀློག་ཤོག་ཡོང་། ཨོ་ཡ། ཟླ་ཟེར་ལགས་ད། Row one ཁ་ཅིག second last. Second དེ་ཨེ། No, second last. དེ་ཨེ། Yep. ང་ས་ངས། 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 ང་བརྗེད་ས་རེད། ང་ས་ངས། ཐ་ག་ཐག་ཉ་འགྲེང་བུ་ཉེ། དེ་ནས་འདི་རེད་ད། ས་ག་བཏགས་སྒ་ར་བཏགས་སྒྲ། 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 ཨོ་ཁེ། ས་ག་བཏགས་སྒ་ར་བཏགས་སྒྲ། ས་ག་བཏགས་སྒ་ར་བཏགས་སྒྲ། ག་ལ་གལ་ཏ་འགྲེང་བུ་ཏེ། ཁྱོད་རང་ཚོ་ཀློག་ཤེས་སོང་ན་ཀློག་ཤེས་སོང་ན་ལག་པ་བརྐྱངས་ལོ། ཨ་ནི་ང་ཚོ་དུས་ཚོད་འཕྲོ་བརླག་འགྲོ་གི་མ་རེད། ཨོ་ཡ། བསྟན་འཛིན་ཆོས་སྐྱིད་ཀློག་ཤེས་སོང་། ཡ། བསྟན་འཛིན་ཆོས་སྐྱིད་ཡིན་ད། བསྟན་འཛིན་ཆོས་སྐྱིད། ད། ཁྱོད་རང་ཀློག་ད། ཨོ། ག་ལ་གལ་ཏ་འགྲེང་བུ་ཏེ། ང་ལ། ར་ན་བཏགས་རྣ། བ། བ། ལ་ཞབས་ཀྱུ་ལུ་ག་ལུག་ལ་ཞབས་ཀྱུ་ལུ་ག་ལུག་ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། ག་འོག་ཉ་གི་གུ་གཉི་ས་གཉིས། ཡ་ན་རོ་ཡོ་ད་ཡོད་ན། ང་ས་ངས། ཐ་ག་ཐག་ཉ་འགྲེང་བུ་ཉེ། ད་ང་དང་། ཐ་ག་ཐག་ར་གི་གུ་རི་ང་རིང་། ག་གི་གུ་གི། ས་ག་བཏགས་སྒ་ར་བཏགས་སྒྲ། ཚ་ང་ཚང་། མ། ག་ན་རོ་གོ། ད། ཐ་ཞབས་ཀྱུ་ཐུ་བ་ཐུབ། Good. ད་ཁྱོད་རང་ གཉིས་གཉིས་བླུག་ཐུབ་དེ་ལྟ་ལོ་འདི་འདུག་བྱས་ནས། ག་ལ་གལ་ཏ་འགྲེང་བུ་ཏེ་གལ་ཏེ་ལབ་ནས་ཧ་གོ་སོང་། དེ་ཚོ་ཡ་བསྟན་འཛིན་རབ་འབྱམས་མིན་པས། ཡ་བསྟན་འཛིན་རབ་འབྱམས། ག་ལ་གལ་ཏ་འགྲེང་བུ་ཏེ་གལ་ཏེ། ང་ལ་ངལ། ར་ན་བཏགས་རྣ། འཕ། ལ་ཞབས་ཀྱུ་ལུ་ག་ལུག་ལ་ཞབས་ཀྱུ་ལུ་ག་ལུག་ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། གའུ་ཉ་གི་གུ་གཉི་ས་གཉིས། ཡ་ན་རོ་ཡོ་ད་ཡོད། ན། ང་ས་ང་། ཏ་ག་སྟག་ཉ་འགྲེང་བུ་ཉེ། ད་ང་དང་། ཐ་ག་ཐག་ར་གི་གུ་རི་ང་རིང་། ག་གི་གུ་གི། ག་གི་གུ་གི། ས་ག་བཏགས་སྒ་ར་བཏགས་སྒྲ། ཚ་ང་ཚང་མ། ག་ན་རོ་གོ། ཐ་ཞབས་ཀྱུ་ཐུ་བ་ཐུབ། Good. བསྟན་འཛིན་རབ་འབྱམས། འདི་ཐ་རེད་ད་ལོ། ཐ་ག་ཐག་ཧ་གོ་སོང་། ལགས་སོ། ནས་ར་ན་བཏགས་རྣ། Actually this sound དེ་བ་རེད། ཡིན་ནའི་ལས་བ་ལབ་ནས་ཀློག་ཧ་གོ་སོང་། རྣ་བ་ལབ་ནས་ཧ་གོ་སོང་། ཨ་མཆོག་ལ་རྣ་བ་ལབ་ཡོད་ཨ། ལོ་རབ་འབྱམས། ཨོ་ཡ། ད་ང་ཚོ་ཁྱོད་ཚོ་ཚང་མ་ཀློག་ཤེས་ཚར་བ་འདྲ། ཨོ་ཁེ། ད་ཕ་ནི་འདི་ཡིན་ད། བསྟན་འཛིན་ཟླ་ཟེར་ལགས་ཡིན་ད། ད་ང་བང་རིམ་བྱས་ནས་སླེབས་འོ། ག་ལ་གལ། ཐ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ། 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 ང་ལ། ར་ན་བཏགས་རྣ། བ། ལ་ཞབས་ཀྱུ་ལུ་ག་ལུག་ལ་ཞབས་ཀྱུ་ལུ་ག་ལུག་ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། གའོ་ཉ་གི་གུ་གཉི་ས་གཉིས། ཡ་ན་རོ་ཡོ་ད་ཡོད། ན། ང་ས་ང་། ང་ས་ངས། ང་ས་ངས། ཐ་ག་ཐག་ལ་འགྲེང་བུ་ལེ། ཉ་འགྲེང་བུ་ཉེ། ཉ་འགྲེང་བུ། ཉ་འགྲེང་བུ་ཉེ། ད་ང་དང་། ཐ་ག་ཐག་ར་གི་གུ་རི་ང་རིང་། ག་གི་གུ་གི། ས་ག་བཏགས་སྒ་ར་བཏགས་སྒྲ། ཚ་ང་ཚང་མ། ག་ན་རོ་གོ། ཐ་ཞབས་ཀྱུ་ཐུ་བ་ཐུབ། ཨོ་ཁེ། ཡ་ཡ། Good. ཡ་ཡིན་ད། ད་བསྟན་འཛིན་ཡིན་འགྲོ་ལ། བསྟན་འཛིན་ཡིན་འགྲོ། ཨོ་ཡ། བསྟན་འཛིན་རབ་འབྱམས། བསྟན་འཛིན་རབ་འབྱམས་ཁྱོད་རང་ག་བ། ཁྱོད་རང་མཐོང་གི་མི་འདུག་ད་དགེ་ལགས་ཀྱིས། སྐུ་མདུན། ང་ཁེ་མ་ར་ཨོན་ཡིན། རེད་པས། ཡ། ང་ཚོ་ཁྱོན་ནས་མཐོང་མི། ཨོ་ད་ཁེ་མ་ར་ཨོན་བྱས། ཨོ་ཁེ། ཡ་བསྟན་འཛིན་ཡིན་འགྲོ། ཨོ་ཡ། ག་ལ་གལ། ཏ་འགྲེང་བུ་ཏེ། གལ་ཏེ། ཉ་ལ་ཉ་ལ། ར་ན་བཏགས་རྣ། བ། ན་བ། རྣ་བ། ལ་ཞབས་ཀྱུ་ལུ་ག་ལུག་ལ་ཞབས་ཀྱུ་ལུ་ག་ལུག་ལུག་ལུག་ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། ཆེན་པོ། ག་ཉ་གི་གུ་གཉི་ས་གཉིས། ཡ་ན་རོ་ཡོ་ད་ཡོད། ན། གཉིས་ཡོད་ན། ཉ་ས་ཉི། ཐ་ག་ཐག་ཉི། ཐག་ཉ་འགྲེང་བུ་ཉེ། ཐག་ཉེ། ཙ་ཙན། ཐ་ག་ཐག་ཙན་ཐག་ཐག་ཐ་ག་ར་གི་གུ་རི་ང་རིང་། ཐག་རིང་། ག། Good. ས་ག་བཏགས་སྒ་ར་བཏགས་སྒྲ། ཚ་ཉ་ཚན། ཚན། Wait. ཚར་ཚན། ས་ག་བཏགས་སྒ་ར་བཏགས་སྒྲ། སྒྲ། ཚ་ཉ་ཚན། ཚར་ཚན། ཚར། ཚར་ཚན། མ། ག་ན་རོ་གོ། ཐ་ཞབས་ཀྱུ་ཐུ་བ་ཐུབ། གོ་ཐུབ། Good. བསྟན་འཛིན་ཚུལ་ཁྱོད་རང་འདི་འོད་དཔེ་ཆེན་པོ་དང་མིག་ཤེལ་གྱོན་ཧ་གོ་སོང་། མིག་ཤེལ། Wear your glass. Okay. ཡང་བསྟན་འཛིན་ཆོས་ཉིད་ལགས། Good. བསྟན་འཛིན་ཡིན་འགྲོ་དཔེ་ཡག་པོ་ཀློག་སོང་། Good. ཡང་བསྟན་འཛིན་ཆོས་ཉིད་ལགས་ཡིན་ད། སྐུ་ངོ་ཆོས་ཉིད། ཨོ་ཡ་ཀློག་དང་། ག་ལ་ག། ཀ་ལ་ཁ་ས་ཡ་དེ་ཚིག་རེད། ཀ་ལ་ན་ཁ་ཤི་ད་ད་གིན་སྨན་ཁང་ཟེར་འགྲོ་ར་ང་། སྨན་པ་འགྲོ་ར་ང་། ག་ལ་གའོ། ཏ་འགྲེང་བུ་ཏེ་ང་ལ། ར་ན་བཏགས་རྣ། བ་ལ་ཞབས་ཀྱུ་ལུ་ག་ལུག་ལ་ཞབས་ཀྱུ་ལུ་ག་ལུག་ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། ག་ཉ་གི་གུ་ཉི་ས་ཉིས། ཡ་ན་རོ་ཡོ་ད་ཡོད། ན་ང་ས་ངས། ཐ་ག་ཐག་ཉ་འགྲེང་བུ་ཉེ། ད་ང་དང་། ཐ་ག་ཐག་ར་གི་གུ་རི་ང་རིང་། ག་གི་གུ་གི། ས་ཀ་བཏགས་སྐ། ར་བཏགས་སྲ། ཚ་ང་ཚང་མ། ག་ན་རོ་གོ། ཐ་ཞབས་ཀྱུ་ཐུ་བ་ཐུབ། Good. Okay. ད་བསྟན་འཛིན་དགེ་ལེགས། ག་ལ་གའོ། ཏ་འགྲེང་བུ་ཏེ་ང་ལ། ར་ན་བཏགས་རྣ། བ་ལ་ཞབས་ཀྱུ་ལུ་ག་ལུག་ལ་ཞབས་ཀྱུ་ལུ་ག་ལུག་ཆ་འགྲེང་བུ་ཆེ་ན་ཆེན། ཕ་ན་རོ་ཕོ། ག་ཞ་གི་གུ་གི་ས་གིས། གའོ་ཉ་གི་གུ་ཉི་ས་ཉིས། གའོ་ཉ་གི་གུ་ཉི་ས་ཉིས། ཡ་ན་རོ་ཡོ་ད་ཡོད། ན་ང་ས་ངས། རེད། ཐ་ག་ཐག་ཞ་འགྲེང་བུ་ཞེ། ད། ཉ། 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 ཉ་འགྲེང་བུ་ཉེ། ད་ང་དང་། ཐ་ག་ཐག་ད་ག་དག་ར་གི་གུ་རི་ང་རིང་། ག་གི་གུ་གི། ས་ཀ་བཏགས་སྐ། ར་བཏགས་སྲ། ཚ་ང་ཚང་། ཀློག་མ་ཀློག་མ་ག་ག་ན་རོ་གོ། ད་ཞབས་ཀྱུ་དུ་བ་དུབ། Good. འོ་ཡ་ད་ཡིན་ད་བསྟན་འཛིན་ནོར་སྒྲོན་ལགས། ག་ལ་གེ། ཏ་འགྲེང་བུ་ཏེ། གེ་ཏེ། Good. ང་ལ། ར་ན་བཏགས་རྣ། བ། ལ་ཞབས་ཀྱུ་ལུ་ག་ལུག་ལ་ཞབས་ཀྱུ་ལུ་ག་ལུག་ལུག་ལུག་ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། ཆེན་པོ། གའོ་ཉ་གི་གུ་ཉི་ས་ཉིས། ཡ་ན་རོ་ཡོ་ད་ཡོད་ན། ཉིས་ཡོད་ན། ང་ས་ངས། ཐ་ག་ཐག་ངས་ཐག་ཉ་འགྲེང་བུ་ཉེ། ངས་ཐག་ཉེ། ད་ང་དང་། ཐ་ག་ཐག་ར་གི་གུ་རི་ང་རིང་། ཐག་དང་། དང་ཐག་རིང་། ག་གི་གུ་གི། ས་ཀ་བཏགས་སྐ། ར་བཏགས་སྲ། ཚ་ང་ཚང་། སྲ་ཚང་མ། ག་ན་རོ་གོ། ཐ་ཞབས་ཀྱུ་ཐུ་བ་ཐུབ། ག་ཐུབ། གོ་ཐུབ། གོ་ཐུབ། Good. ཡང་ད་བསྟན་འཛིན་ཆོས་སྐྱིད་གཉིས་གཉིས་ཀློག་ཤེས་སོང་། བསྟན་འཛིན་ཆོས་སྐྱིད་ཡིན་ད། ག་ལ་བཏགས་གླ། ཏ་འགྲེང་བུ་ཏེ། གལ་ཏེ། ང་ལ་ངལ། ར་ན་བཏགས་རྣ། བ་ན་བ། ལ་ཞབས་ཀྱུ་ལུ་ག་ལུག་ལ་ཞབས་ཀྱུ་ལུ་ག་ལུག་ལུག་ལུག་ཅ་འགྲེང་བུ་ཅེ་ན་ཅན། པ་ན་རོ་པོ། ཅན་ཅན་པོ། གའོ་ཉ་གི་གུ་ཉི་ས་ཉིས། ཡ་ན་རོ་ཡོ་ད་ཡོད། ཉིས་ ཡོད། ན། ང་ས་ངས། ད། ངས། ངས། ད། ད་ག་ཐ་ག་ཐག་ཉ་འགྲེང་བུ་ཉེ། ཉ་འགྲེང་བུ་ཉེ། ཐག་ཉེ། ད་ང་དང་། ཐ་ག་ཐག་དང་ཐག་ར་གི་གུ་རི་ང་རིང་། ག་གི་གུ་གི། རིང་། རིང་གི། གི། ས་ག་བཏགས་སྒ་ར་བཏགས་སྒྲ། ཚ་ང་ཚང་། ག་ཚང་མ། ཚང་མ། ཚོམ། ག་ན་རོ་མ། ག་ན་རོ་གོ། ཐ་ཞབས་ཀྱུ་ཐུ་བ་ཐུབ། གོ་ཐུབ། Good. དེ་ནས་སུ་ཡིན་པ། བསྟན་འཛིན་རབ་འབྱམས་གཉིས་གཉིས་ཀློག་ཤེས་སོང་ཡ། བསྟན་འཛིན་རབ་འབྱམས། ཧ་གོ་སོང་། ཡ། ཊྲའི་ཅིག་བྱེད་དང་། ག་ལ་གལ། ཏ་འགྲེང་བུ་ཏེ། གལ་ཏེ། ང་ལ། ང་ལ། ར་ན་བཏགས་རྣ། བ། རྣ་བ། ལ། རྣ་བ། ལ་གི། རྣ་བ། ལ་གི་གུ་ལི་ག་ལིག་ལ་གི་གུ་ལི་ག་ལིག་ལིག་ལིག་གི་གི་ཨོ་གུ་རེད། ལ་ཞབས་ཀྱུ་ལུ་ག་ལུག་ལ་ཞབས་ཀྱུ་ལུ་ག་ལུག་ལུག་ལུག་ཆ་འགྲེང་བུ། ཆ་འགྲེང་བུ་ཆེ་ན་ཆེན། ཆེན། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། ཆེན་པོ། ག་ག་ཉ་གི་གུ་ཉི་ས་ཉི། ཡ་ན་རོ་ཡོ་ད་ཡོད། ག་ག་ཉ་གི་གུ་ཉི་ས་ཉི། གཉིས་ཡོད་ན། གཉིས་ཡོད་ན། ང་ས་ང་། ང་ས་ངས། ཐ་འགྲེང་བུ་ཐ། ཐ་ག་ཐག་སྙིང་ཐག་ངས། ངས། ངས། ཨ་ནི། ཐ་ག་ཐག་ཉ་འགྲེང་བུ་ཉེ། ཐག་ཉེ། ཐག་ཉེ། ད་ང་དང་། ཐ། ཐ་ག་ཐག་ར་གི་གུ་རི་ང་རིང་། ག་གི་གུ་གི། ས་ག་ར། ས་ག་བཏགས་སྒ་ར་བཏགས་སྒྲ། གི་སྒྲ། གི་སྒྲ། ཚ་ང་ཚང་མ། ཚང་མ། ག་ན་རོ་གོ། ཐ་ཞབས་ཀྱུ། ཐ་ཞབས་ཀྱུ་ཐུ་བ་ཐུབ། གོ་ཐུབ། གོ་ཐུབ། Good. ད་གཉིས་གཉིས་ཀློག་ཤེས་སོང་ཡ། བསྟན་འཛིན་ཆོས་ཉིད་གཉིས་གཉིས་ཀློག་ཤེས་སོང་། ཊྲའི་ཅིག་བྱེད་ད། གལ་ཡོད་མ་རེད། ནོར་ན་གལ་ཡོད་མ་རེད་ལོ། ཨོ་ཁེ། ཨོ་ཁེ་ཡིན་ན། འུ་ཐུག་ཅིག་རོགས་མ་བྱེད་ད། བསྟན་འཛིན་སྐུ་མཁྱེན། ཨོ་ཁེ། ང་ག་ནས་རེད། ང་དྲན་པ་བྱས། ཨ་རེད། ཨ་ནི་མིན། ཨ་ནི་མིན། ང་ཡོང་ལོ་ཨ། ཚང་མ། མཉམ་དུ་གཉིས་གཉིས་ཀློག་ག་ལ་གལ། ཏ་འགྲེང་བུ་ཏེ། ང་ལ། ར་ན། བསྟན་འཛིན་འདི་ཟེར་ལེ་མེད། ག་ལ་གལ། ཏ་འགྲེང་བུ་ཏེ། གལ་ཏེ་ལབ་ནས་ཀློག་དང་། གལ་ཏེ། ཨོ་ཨ། ག་ལ་གལ། ཏ་འགྲེང་བུ་ཏེ། གལ་ཏེ། ང་ལ་ར་ན་བཏགས་རྣ། ང་ལ་རྣ། བ། བ། ལུབ། ལུབ། Good. ཨ་ནི། ཆེན་པོ། ཨོ་ཁེ། ཨོ་ཆེན་པོ་ནི། གཉིས། ཡོད་ན། Good. ཨ་ནི། གཉིས། ཐག་ཉེ། དང་། ཐག་རིང་། Good. ཐག་རིང་། གི། ཁྲ། ཚང་མ་གི། ཚང་མ་ནི། ཐུབ། གོ་གོ་རེད་མི་འདུག་ག་ན་རོ་རེད་མི་འདུག་ག་ན་རོ་གོ། མ། གོ་ཐུབ། Good. བསྟན་འཛིན་ཆོས་ཉིད། Good. དཔེ་ཡག་པོ། འོ་ཡ། ད་བསྟན་འཛིན་ཟླ་ཟེར་དང་དེ་ནས་བསྟན་འཛིན་དགེ་ལེགས་གཉིས་ལྷག་སོང་། བསྟན་འཛིན་ཟླ་ཟེར། བསྟན་འཛིན་ཟླ་ཟེར་གཉིས་གཉིས་བླུགས་ཤེས་སོང་ངས། ཟླ་ཟེར་ལགས། You are muted. ཡ། ང་ཊ་རའི་བྱེད་གོ། ཨོ་ཊ་རའི་བྱེད་དང་། ཨོ། Try is best. Practice make man perfect ལབ་མ་རེད། ག་ལ། Practice makes perfection. ག་འགྲེང་བུ་གེ། གལ། གལ་ཏེ། ང་ལ་ར་ན་བཏགས་རྣ། བ། ན་བ། ན་བ། ལ་ཞབས་ཀྱུ་ལུ་ག་ལུག། ལ་ཞབས་ཀྱུ་ལུ་ག་ལུག། ལུག་ལུག། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། ཆེན་པོ། ག་འོ་ཉ་གི་གུ་ཉི་ས་ཉི། ནི། ཡ་ན་རོ་ཡོ་ད་ཡོད། ན། ཨ་ནི། གཉིས་ཡོད་ན། གཉིས་ཡོད་ན། ཨ་ནི། ང་ས་ངས། ངས། ཐ་ག་ཐག། ཉ་འགྲེང་བུ་ཉེ། ཐག་ཉེ། ཉ་འགྲེང་བུ་ཉེ། ཐག་ཉེ་ལ། ཐག་ཉེ། ཨ་ནི། ད་ང་དང་། ཐ་ག་ཐག། ར་གི་གུ་རི་ང་རིང་། ག་གི་གུ་གི། ནི་ཐག་རིང་། རི་ད་རི་ད་རི། ག་གི་གུ་གི། ས་ག་བཏགས་སྒ་ར་བཏགས་སྒྲ། ཚ་ང་ཚང་མ། ཚང་མ། ཨ་ནི། ག་ན་རོ་གོ། ཐ་ཞབས་ཀྱུ་ཐུ་བ་ཐུབ། གོ་ཐུབ། གོ་ཐུབ། Good. བསྟན་འཛིན་དགེ་ལེགས་ཀློག་ཤེས་སོང་ངས། ཨོ་ཁེ། དེ་ནི་གལ་ཡོད་མ་རེད། ཁྱོད་རང་ཚོ་འདི་གཉིས་གཉིས། ཨོ་ཁེ། ད་ལྟ་ཏིས་གལ་ཡོད་མ་རེད། ཁྱོད་རང་ཚོ་འདི་ཡག་པོ་ཀློག་ཤེས་མ་ལ་ག་རེ་བྱེད་དགོས། དང་པོ་འདི་ཡག་པོ་ཀློག་ཤེས་དགོས་རེད། ག་ལ་གལ་ཏ་འགྲེང་བུ་ཏེ་གལ་ཏེ་ལབ་ཤེས་དོ། འདི་གལ་སྲིད་མགྱོགས་པོ་ཀློག་ཤེས་སོང་ན་ཨ་ནི་འདི་གཉིས་གཉིས་ཀློག་ཡ་ཤེས་དོ། If you can read very fast like this, ག་ལ་གལ་ཏ་འགྲེང་བུ་ཏེ, you can read very easily like this, གལ་ཏེ། Okay? ཧ་གོ་སོང་། ལགས་སོ། ལགས། Good. ད་ང་ཚོ་ནེག་སི་འགྲོ་གིན་ད་ར། ལགས་སོ་རྒན་ལགས། ལ། འདི་བླུག་གས། ད་འདི་བླུག་ག་མ་བླུག་ག། བླུག། ཨོ་ཡ། བླུག་གོ། བླུག། ཨ་ནི་ད་འདི་ནི་ཕིན་ད་ང་ཚོ་བསྟན་འཛིན་ནོར་སྒྲོན། བསྟན་འཛིན་དགེ་ལེགས། བསྟན་འཛིན་རབ་འབྱམས། བསྟན་འཛིན་ཆོས་སྐྱིད། བསྟན་འཛིན་ཆོས་ཉིད། བསྟན་འཛིན་ཡིན་འཕྲུལ། བསྟན་འཛིན་ཟླ་ཟེར། ཨོ་ཁེ། ཡང་བསྟན་འཛིན་ནོར་སྒྲོན་ཡིན་ད། ལགས་སོ། What if I began, but Amma shouts, "Jamyang, you'll be late. What are you thinking about?" Good. དེ་རིང་ཡག་པོ་ལོས། ཡ་ད་བསྟན་འཛིན་དགེ་ལེགས་ཡིན་ད། བསྟན་འཛིན་དགེ་ལེགས། What if I begin, but Amma shouts, "Jamyang, you'll be late. What are you thinking about?" Good. ཨོ་ཡ་ད་དེ་བསྟན་འཛིན་རབ་འབྱམས། What if I begin, but Amma shouts, "Jamyang, you'll be late. What are you thinking about?" Good. ཨོ་ཡ་ད་བསྟན་འཛིན་ཆོས་སྐྱིད། What if I begin, but Amma shouts, "Jamyang, you'll be late. What are you thinking about?" Good. བསྟན་འཛིན། ཁྱོད་རང་ཚོ་འདི་མཐོང་གི་འདུག་ཨ། འདི་ནི་མི་སའིཌ་ནི་བས་ཁྱོད་རང་ཚོ་འདི་ལའིན་འདི་མཐོང་གི་འདུག་ཨ། ཡ་ད་བསྟན་འཛིན་ཆོས་ཉིད་རེད་འདུག་ཨ་ནི། What if I begin, but Amma shouts, "Jamyang, you'll be late. What are you thinking about?" Good. ཡ་བསྟན་འཛིན་ཡིན་འགྲོ། ཨོ་ཡ། What if, I begin, but Ama shouts, Jamyang, you'll be late. What are you thinking about? བསྟན་འཛིན་ཟླ་ཟེར། What if I begin, but Ama shouts, Jamyang, you'll be late. What are you thinking about? དེ་རེད། ཨོ་གེ། ཨོ་ཁེ། ད་ང་ཚོ་འདི་ཡིན་ད། ཨོ་ད་འདི་མང་པོ་འདུག་ད། ཨོ་ཁེ། ཡང་མར་ཏིས་ཏེ། ཡང་ང་ས་ངས། ག་ལ་གལ། ཏ་འགྲེང་བུ་ཏེ། ཞ་འགྲེང་བུ་ཞེ་ས་ཞེས། མ་འོ་ག་ན་རོ་མགོ། ཚ་ཞབས་ཀྱུ་ཚུ་ག་ཚུགས། ཡང་ངས་གལ་ཏེ་ཞེས། མ་འོ་ག་ན་རོ་མགོ། ཚ་ཞབས་ཀྱུ་ཚུ་ག་ཚུགས། ཚ་ཞབས་ཀྱུ་ཚུ་ག་ས་ཚུགས། འགོ་ཚུགས། ཡ་གི་གུ་ཡི་ན་ཡིན། ཡ་ང་ཡང་། ཡིན་ཡང་། ཨ་མ་ས་མས། ཨ་མས། འའོ་ཇ་མ་འཇམ། ད་ཝ་ཡ་བཏགས་ཝ་ང་ས་དབྱངས། འཇམ་དབྱངས། ཁ་ཡ་བཏགས་ཁྱ་ན་རོ་ཁྱོ་ད་ཁྱོད། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ཁྱོད་ཀྱིས། བའོ་ས་མ་བསམ། བ་ལ་བཏགས་བླ་ན་རོ་བློ། བསམ་བློ། ཅ་གི་གུ་ཅི། ཞ་གི་གུ་ཞིག་ཅི་ཞིག་ག་འོ་ཏ་ན་རོ་ཏོ་ང་གཏོང་། ག་གི་གུ་གི་ན་གིན། གཏོང་གིན་ཡོད། ཡ་ན་རོ་ཡོ་ད་ཡོད། ཁ་ཡ་བཏགས་ཁྱ་ན་རོ་ཁྱོ་ད་ཁྱོད། ས་ར་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་བ་གཟི་གྲྭ། འདི་ལ་བ་གཟི་ཡོད་རེད་ད་ལོ། སློབ་གྲྭ། གྲྭ་ལ་བ་གཟི་ཡོད་རེད། ཧ་གོ་སོང་། འདི་ན་བྲིས་མི་འདུག་ཨ། སློབ་གྲྭ། ལ། ར་ཇ་བཏགས་རྗ་འགྲེང་བུ་རྗེ། རྗེ། ལ་ཞབས་ཀྱུ་ལུ་ས་ལུས། རྗེས་ལུས། ར་ཐ་ཐ་མ་རེད། ཐ་འགྲེང་བུ་ཐེ་བ་ས་ཐེབས། ར་ག་བཏགས་རྒ་རྒྱ་ཞབས་ཀྱུ་རྒྱུ། ཐེབས་རྒྱུ། ར་འགྲེང་བུ་རེ་ད་རེད། ཐེབས་རྒྱུ་རེད་ཅེས་སྐད་བརྒྱབ། ཡང་ངས་གལ་ཏེ་ཞེས་འགོ་ཚུགས། ཡིན་ཡང་ཨ་མས་འཇམ་དབྱངས་ཁྱེད་ཀྱིས་བསམ་བློ་ཅི་ཞིག་བཏང་གི་ཡོད། ཁྱེད་སློབ་གྲྭ་ལ་རྗེས་ལུས་ཐེབས་རྒྱུ་རེད་ཅེས་སྐད་བརྒྱབ། ཡང་ང་ས་ངས། ག་ལ་གལ། ཏ་འགྲེང་བུ་ཏེ། ཞ་འགྲེང་བུ་ཞེ་ས་ཞེས། མ་འོ་ག་ན་རོ་མགོ། ཚ་ཞབས་ཀྱུ་ཚུ་ག་ཚུགས། ཚ་ཞབས་ཀྱུ་ཚུ་ག་ས་ཚུགས། ཡ་གི་གུ་ཡི་ན་ཡིན། ཡ་ང་ཡང་། ཨ་མ་ས་མས། འའོ་ཇ་མ་འཇམ། ད་ཝ་ཡ་བཏགས་དབྱ་ང་ས་དབྱངས། ཁ་ཡ་བཏགས་ཁྱ་ན་རོ་ཁྱོ་ད་ཁྱོད། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ཁྱོད་ཀྱིས། བའོ་ས་མ་བསམ། བ་ལ་བཏགས་བླ་ན་རོ་བློ། ཅ་གི་གུ་ཅི། ཞ་གི་གུ་ཞི་ག་ཞིག་ག་འོ་ཏ་ན་རོ་ཏོ་ང་གཏོང་། ག་གི་གུ་གི་ན་གིན། ཡ་ན་རོ་ཡོ་ད་ཡོད། ཁ་ཡ་བཏགས་ཁྱ་ན་རོ་ཁྱོ་ད་ཁྱོད། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་བ་གཟི་གྲྭ། འདི་ལ་བ་གཟི་ཡོད་རེད་ད་ལོ། གྲ་བ་གཟི་གྲྭ། ག་ར་བཏགས་གྲ་བ་གཟི་གྲྭ། ར་ཇ་བཏགས་རྗ་འགྲེང་བུ་རྗེ། ལ་ཞབས་ཀྱུ་ལུ་ས་ལུས། ས་ཐ་ཐ་མ་རེད། ཐ་འགྲེང་བུ་ཐེ་བ་ས་ཐེབས། ར་ག་བཏགས་རྒ་ད་རྒྱ་ཞབས་ཀྱུ་རྒྱུ། ར་འགྲེང་བུ་རེ་ད་རེད། ཀ་ཅ་འགྲེང་བུ་ཅེ་ས་ཅེས། ས་ག་བཏགས་སྒ་ད་སྐད། བའོ་ར་ག་བཏགས་རྒ་ད་རྒྱ་བ་ས་བརྒྱབ། Okay. Read. Read for 5 minutes. ཁྱོད་རང་ཚོ་ཀློག་ཤེས་སོང་ན་ལག་པ་བརྐྱངས་ལོ། ཨ་ནི་མགྱོགས་པོ་མགྱོགས་པོ་ཚར་འགྲོ། ཧ་གོ་སོང་། Why is your camera off? སུས། Yintu camera off རེད་གོ་པ། Yintu ཡ་པས། Okay. ཁྱོད་རང་འདི་ཁྱོད་རང་ཡི་གེ་ཀློག་ཁྱོད་རང་ཡི་གེ་འདུག་ཨ་འདི་ནི་པ། Yes, sir. དེ་ཚོ་གི་འཇོག་གི་ཡོད་རེད། བསྟན་འཛིན་རབ་འབྱམས། ཁྱོད་རང་མགོ་གཅིག་པོ་མཐོང་གི་འདུག་གས་དེ་རིང་། ཨོ་དགོངས་དག་ད་དུང་མ་དེ་སྒོར་ད་དེ་དུས་བྱས་ནས་ཀམ་པུ་ཊར། དུས་བྱས་ད་དུས་དུས། ཨོ་ད་ཡག་པོ་བྱུང་སོང་། ད་ཡག་པོ་བྱུང་སོང་། ད་ངས་ཁྱོད་རང་མགོ་གཅིག་པོ་མཐོང་བསྡད་འདུག་ངས་ག་བ་དུ་ལྟ་བསྡད་མ་དུས་བྱས་ནས་ལྟ་བསྡད་མ་འདི་ནི་མ་འཛུལ་བསྡད་ཡོད་ས་རེད་དྲན་སོང་། ཧ་ལས་དགོངས་དག་ཨོ་ཁེ། ད་ཟེར་ལ་ད། Number last དེ་ལ་row one ཁ་ཅིག last དེ་ལ་is it མ་ས་མོས? Is it that? མ་ས་མོས། Row one ཁ་ཅིག last. མ་ས་མོས། མ་ས་མོས། ང་ཚོ་ཁ་ཚོ་འདི་རྒྱ་ཡིན་པ། ཀ་ས་ཀས། ཁ་ས་ཁས། ག་ས་གས། ང་ས་ངས། ཅ་ས་ཅས། ཆ་ས་ཆས། ཇ་ས་ཇས། ཉ་ས་ཉས། ཏ་ས་ཏས། ཐ་ས་ཐས། ད་ས་དས། ན་ས་ནས། པ་ས་པས། ཕ་ས་ཕས། བ་ས་བས། མ་ས་མོས། ཙ་ས་ཙས། ཚ་ས་ཚས། ཛ་ས་ཛས། ཝ་ས་ཝས། ཞ་ས་ཞས། ཟ་ས་ཟས། འ་ས་འས། ཡ་ས་ཡས། ར་ས་རས། ལ་ས་ལས། ཞ་ས་ཞས། ཟ་ས་ཟས། ར་ལ་ཤ་ས། ར་ལ་ཤ། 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 ཤ་ས་ཤས། ས་ས་སས། ཧ་ས་ཧས། ཨ་ས་ཨས་ལ་ནི་རྒྱ་ཡིན་པ། ཧ་གོ་སོང་ད། མ་ས་མོས་རེད། གོ་སོང་། Any question? བསྟན་འཛིན་དགེ་ལེགས། ཀུ་ཨེ་ཤན་མེད་པས། རེད། ཀུ་ཨེ་ཤན་ཡོད་མེད། ཤེས་ཀྱི་འདུག་ཡ་ནི། No. ཡ་ཡ། བ་ཞི་ཏ་དེ་ག་ཡོད་རེད། པི་ན་ར་ཁ་བ་ཞི་ཏ་པི་ན་ང་གོང་མ་ག་ཡོད་རེད། འདི་ལ་ག་ར་བཏགས་གྲ་བ་ཞི་གྲ། སློབ་གྲྭ། ག་ནི་ཆེ་ལ་བ་ཞི་རེད། བ་ཞི་ཏ། བ་ཞི་ལ་ན་དེ་ཁུ། རོ་ཐུ་ཁ་ཅིག་རོ་ཐུ་ཁ་ཅིག་ནམ་བར་གཉིས་པ་དེ། དེ་ལ་ང་དེ་ཞྭ་མ་ས་དེ་མཐོང་མི་འདུག་ད་ལྟ། ཏིས་དེ་རྒན་ལགས་ཀྱིས་དེ་འོ་ཁྱོད་རང་ཚོ་བ་ཟི་ཅིག་བསྟན་ལོ། ལགས་སོ། དེ་འདི་བ་ཟི་དེ་རེད། ཧ་གོ་སོང་། ད་ངས་སློབ་གྲྭ་ལ་འགྲོ་ཨ། ས་ལ་ད་ལ་ན་རོ་སློབ། ས་ད་ན་རོ་སློབ་པ་སློབ། ག་ར་བཏགས་གྲ་བ་ཟི། དེ་འདི་ཡོད་རེད། ད་ངས་དེ་ལ་འདི་མི་འདུག་ཨ་ར། རྒན་ལགས་ཧོ་ནི་བ་ཟི་ར། ཡ་ལ། ཧོ་ནི་བ་ཟི་ར། Row two ཁ་ཅིག number two, is it like this? ད་འོ། བ་ཡ་བཏགས་བྱ། བ་ཡ་བཏགས་བྱ་ང་ས་ད་བྱ། བ་ཡ་བཏགས་ཡ་ང་ས་དབྱངས། ཨོ། ད་བ་ཡ་བཏགས་ཡ་ང་ས་དབྱངས། When ད put before བ, the sound of བ change to ཝ། ཧ་གོ་སོང་། རྒན་ལགས་སྔ་མ་ནས་ལབ་སོང་། ཧ་གོ་སོང་། བསྟན་འཛིན་དགེ་ལེགས། ཨོ། ཨ་ནི་གཞན་པ་འདུག་ཨེ། གཞན་པ་མ་ཤེས་རྒྱུ་འདུག་ཨེ། ཚང་མ་ཤེས་ཀྱི་ཡོད་མ་རེད། ང་མ་རེད། ང་རེད་དེ་ཤེས་ཀྱི་ཡོད་མ་རེད། ང་ཅིག་ཊྲའི་བྱས་ང་ལོ་དེ་ལོ་ཧ་གོ་ཡོད་མི་འདུག Good, good, good boy. བསྟན་འཛིན་དགེ་ལེགས་ཡག་པོ་ཡོད་རེད་བ་ང་ཚོ། ར་བསྟན་འཛིན་དགེ་ལེགས། ད་ཤེས་མ་སོང་། དེ་ཁྱོད་ཚོ་ཤེས་སོང་ཤེས་མ་སོང་། ཤེས་སོང་ན་ལག་པ་བརྐྱང་བ་ཤིག་ཤེས་མཁན། ཨོ་ཁེ། བསྟན་འཛིན་ཡིན་འགྲོ་ཡིན་ད། བསྟན་འཛིན་ཡིན་འགྲོ། ཨོ་ཡ། ཡ་ཉ་ཡ་ཉ་ས་ཉེ། ཡ་ཉེ། ཀ་ལ་ཀལ། ཏ་རིང་མོ་ཏེ། ཀལ་ཏེ། ཤ་རིང་མོ་ཤེ་ས་ཤེས། མ་ཀ་ན་ར་ཀོ། ཤེས་འགོ། ཚུགས། ཤེས་འགོ་ཚུགས། ཡ་ཡུ་ཡི་ན་ཡིན། ཡ་ཉ་ཡན། ཡིན་ཡོན། ཡིན། ཨ། མ་ས་མེ། ཨ་མེ། ཨ་ཅ་མ་ཅམ། ཇ་ཡ་བཏགས་ཇ་ཉ་ས། ཇ་ཡ་བཏགས་ཇ་ཉ་ས་ཡམ། འཇམ་དབྱངས། འཇམ་དབྱངས། ཁ་ཡ་བཏགས་ཁྱ་ན་རོ་ཁྱོ་ད་ཁྱོར། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ཁྱོར་ཀྱིས། པ་ས་མ་སམ། པ་ལ་བཏགས་པླ་ན་རོ་ལོ། པ་ལ་བཏགས་པླ་ན་རོ་ལོ། བསམ་བློ། ཅ་གི་གུ་ཅི། ཅི། བསམ་བློ་ཅི། ཤ་གི་གུ་ཤི་ག་ཤིག་ཏ་ན་རོ་ཏོ་ཉ་ཏོན། ཤིག་ཏོན། ཅི་ཞིག་བཏང་། ཅི་ཞིག་བཏང་། ཀ་གི་གུ་ཀི་ན། ཀ་གི་གུ་ཀི་ན་ཀིན། ཡ་ན་རོ་ཡོ་ད་ཡོད། ཀིན་ཡོད། བཏང་གི་ཡོད། ཨོ་ཁེ། ཁ་ཡ་བཏགས་ཁྱ་ན་རོ་ཁྱོ་ད་ཁྱོར། ས་ལ་བཏགས་སླ་ན་རོ་སློ་བ་སློབ། ཁྱོད། ཁྱོད། སློབ་གྲྭར། སློབ་གྲྭར། སློབ་གྲྭར་ལ། ར་ཇ་བཏགས་རྗ་རི་མོ་རྗེ་ས་རྗེས། རྗེས། ལ་ཞབས་ཀྱུ་ལུ་ས་ལུས། རྗེས་ལུས། ཐ་རི་མོ་ཐེ་བ་ས་ཐེབས། ར་ག་བཏགས་རྒ་ཇ་ཞབས་ཀྱུ་རྒྱུ། ཐེབས་རྒྱུ། ར་ར་རི་ད་རེད། རེད། ཅུ་རེད། ཇ་འགྲེང་བུ་ཇེ་ས་ཇེ། ས་ཀ་བཏགས་སྐ་ད་སྐད། ཇེ་རེད། ཇེ་སྐད། ཇེ་སྐད། པ་ར་ཀ་བཏགས་པྲ། ཡ་བཏགས་ཡ་པ་ཅབ་ཅབ། Good. ད་སུ་ཡིན། ལག་པ་བརྐྱངས། བསྟན་འཛིན་ནོར་སྒྲོན་ཤེས་མ་སོང་ད་ལྟ། ལ། ཤེས་སོང་། ཤེས་སོང་། ཤེས་ན་ལག་པ་རྐྱོངས་ལ་སོགས་ཀྱི་ལེ། Okay. འོ་ཡ་ད་ཡིན་ད། I think ཆོས་སྐྱིད་ལག་པ་རྣམས་དང་པོ་བརྐྱངས་སོང་དྲན་སོང་རེད། ཡ་ཡིན་ད། ན་ང་རེད་དང་པོ་ན་ང་རེད། ཡ་ཡ་ཨ་ནི་དགེ་ལེགས་ཀློག་ཤིག་ད་དགེ་ལེགས་ཡིན། ང་ད་གེ་ཏན་ཏན་ཤོད་ཅིག་ད་དྲ། ད་དགེ་ལེགས་ཀློག་གི་མིན་པས་ག་རེ་བྱེད་དགོས་ད་ཡང་མ་ཟེར། ཡང་ད་ཆོས་སྐྱིད་ཀློག་ཤིག་དགེ་ལེགས་ཀློག་ཅིག་ང་ཨ་ཏོ་ཀློག་ཡང་ང་ས་ངས་ཡང་སེ། ག་ལ་གལ། ཏ་འགྲེང་བུ་ཏེ་གལ་ཏེ། ཞ་འགྲེང་བུ་ཞེ་ས་ཞེས་མའོ། ག་ན་རོ་གོ། ཞེས་འགོ་ཚུགས་ལ་ཞེས་ལ་ཡི་དེ་གཅིག་པུ། ཞེས། ཞེས། ཨ་ནི་འགོ་ཚུགས། ཞེས་འགོ། ཙ། ཙ། ཚ་ཚ་ཞབས་ཀྱུ་ཚུ་ག་ས་ཚུགས། ཡ་གི་གུ་ཡི། ཡ་གི་གུ་ཡི་ན་ཡིན། ཚུགས་ཡིན། ཡང་ང་ཡང་། ཡིན་ཡང་ཡིན་ཡང་། ཡིན་ཡང་། ནི། ཨ་མ་ས་མས། ཨམ་སེ་ཨམ་ཨམ་ཨམ། ཨ་མས། ཨ་མས། ཐའུ་ཐའུ་ཇ་མ་འཇམ། ཐའུ་ཝ་ཡ་ཏི་ཡང་ས་ཝེ། ཐའུ་ཝ་ཡ་ཏི་ཡང་ང་ས་ཡང་འཇམ་དབྱངས། ཁ་ཁ་ཡ་ཏི་ཆ་ན་རོ་ཆོ་ད་ཆོད། ཀ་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 ཡ་ཏི་ཅ་ན་གི་གུ་ཅི་ས་ཅི། ཆོད་ཅི། བའུ་ས་མ་བསམ། བ་ལ་ཏ་ལ་ན་རོ་ལོ། བསམ་བློ། བསམ་བློ། ཅ་ཅ་ཅ་གི་གུ་ཅི་ཤ་གི་གུ་ཤི་ག་ཤིག་ཅིག་ཤིག་ཁ་ཁའུ་ཏ་ཏ་ན་རོ་ཏོ་ང་ཏོང་། ཁའུ་ག་གི་གུ་གི་ན་གིན། གིན། ཡ་ན་རོ་ཡོ་ད་ཡོད། ཁ་ཁ་ཡ་ཁ་ཡ་ཏ་ཆ་ན་རོ་ཆོ་ད་ཆོད། ཡ་ཆོད། ས་ལ་ཏ་ལ་ར་ལོ་ཕ་སློབ། ག་ར་ཏ་གྲ། སློབ་གྲྭ། ལ། ག་ར་ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། ལ་ཞབས་ཀྱུ་ལུ་བ་ལུབ། རྗེས་ལུབ། ཏ། ཐ་ཐ་ཐ་འགྲེང་བུ་ཐེ། ཐ་འགྲེང་བུ་ཐེ་བ་ས་ཐེབས། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། ཐེབས་རྒྱུ། ཐེབས་རྒྱུ། ར་འགྲེང་བུ་རེ་ད་རེད། ཐེབས་རྒྱུ་རེད། ཅ་ཅ་འགྲེང་བུ་ཅེ་ས་ཅེས། ས་ཀ་བཏགས་སྐ་ད་སྐད། བའོ་ར་ག་བཏགས་རྒ་ཡ་བཏགས་རྒྱ་བ་རྒྱབ། བའོ་ག་ར། བའོ་ར་ག་བཏགས་རྒ་ཡ་བཏགས་རྒྱ་བ་རྒྱབ། ར་ག་བཏགས་རྒ་ཡ་བཏགས་རྒྱ་བ་རྒྱབ། དེ་རེད།